ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2026་ལོའི་ཟླ་བ་དང་པོའི་ཚེས་21་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་གྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་མོན་གྷོ་ས་གནས་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བོད་པའི་གཞོན་སྐྱེས་རྣམས་ལ་དམིགས་པའི་ཉིན་གསུམ་གྱི་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ལེགས་གྲུབ་ཟིན་པའི་སྐོར། རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་རྡ་སྟེང་བོད་ཁྱིམ་གྱི་སློབ་མ་ཁག་ཅིག་ལ་ཤེས་ཡོན་ལྟ་སྐོར་གྱི་ལས་རིམ་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་མོན་གྷོ་འདོད་རྒུ་གླིང་གི་ས་གནས་མི་མང་ཐུན་མོང་ནས་རྗེ་ཚེ་འཛིན་མའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་དང་པོའི་ཚེས་21་རེས་གཟའ་ལྷག་པའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བླ་སྤྱི་དང་དགའ་ལྡན་ཤར་རྩེ་དང་བྱང་རྩེ། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བཅས་ཐུན་མོང་ནས་དགའ་ལྡན་བླ་སྤྱི་ཡི་ཚོགས་ཆེན་འདུ་ཁང་ཆེན་མོར་རྗེ་ཚེ་འཛིན་མའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་གྷོ་འདོད་རྒུ་གླིང་གི་སེར་སྐྱ་མི་མང་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཐུན་མོང་ནས། རིན་ཆེན་དང་པོ་ཏོ་ལ་36་དང་རིན་ཆེན་གཉིས་པ་ཀི་ལོ་10་དང་ཏོ་ལ་7་ལས་གྲུབ་པའི་ཁམས་གསུམ་འགྲོ་བ་འདྲེན་པའི་ཆོས་ཀྱི་འཁོར་ལོ་རིན་པོ་ཆེ་རྩིབས་བརྒྱད་ཨིན་ཅི་36་ཅན་འདི་བཞིན་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཀྱི་ངོ་བོར་དད་དམ་གཡོ་བ་མེད་པའི་སྒོ་ནས་ཕུལ་རྒྱུའི་གོ་སྐབས་བཟང་པོ་བདག་ཅག་རྣམས་ཀྱི་སྤྱི་བོའི་རྒྱན་དུ་སྨིན་སྩོལ་བྱུང་བར་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཚུལ་ལྡན་ཀུན་མཁྱེན་གྱི་མཚན་མ་ཐམས་ཅད་དམིགས་མེད་དུ་ཞི་ཞིང་སྐུ་ཚེ་བསྐལ་ཆེན་བྱེ་བ་མཐའ་མེད་པ་རིན་ཆེན་རྣམ་བཞིའི་ལྷུན་པོ་ལྟར་བཞུགས་སུ་གསོལ་བ་འདེབས་པ་ལགས་ན། མཁའ་མཉམ་ཡིད་ཅན་སྤྱི་དང་བྱེ་བྲག་བདག་ཅག་གངས་ཅན་པ་རྣམས་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ། ཚེ་རབས་ཀུན་ཏུ་འབྲལ་མེད་ངེས་བཞིན་རྗེས་སུ་འཛིན་པ་བཅས་སྐྱབས་འཇུག་རྡོ་རྗེ་ར་བའི་གུར་ཁང་ནས་ནམ་ཡང་དོར་བ་མེད་པ། ཅི་ནས་ཀྱང་མཁྱེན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 ་ཞེས་མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཐུན་མོང་ནས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། དེ་བཞིན་བརྟན་བཞུགས་ཀྱི་སྔ་རོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། རྗེ་ཚེ་འཛིན་མའི་སྐུ་བརྙན་ཕི་ཊི་35་ཅན་ཞིག་དང་། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་བརྙན་ཕི་ཊི་25་ཅན་གཉིས་དང་། དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གཙུག་ལག་སློབ་གཉེར་ཁང་སྐལ་བཟང་དགའ་ཚལ་དང་དཔེ་མཛོད་ཁང་བཅས་ལ་རབ་གནས་དབུ་འབྱེད་མཛད་པ་མ་ཟད། དགའ་ལྡན་གསེར་གདུང་ཁང་ལ་རབ་གནས་བྱིན་འབེབས་ཀྱང་མཛད་ཡོད་པ་རེད། ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཏི་རོལ་དུ་ཉེ་ལམ་ཕྱི་ཚེས་16་ནས་18་བར་ཉིན་གྲངས་གསུམ་གྱི་རིང་བོད་པའི་གཞོན་སྐྱེས་རྣམས་ལ་དམིགས་ཏེ་གོ་སྒྲིག་ཞུས་པའི་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་འདི་ཉིད་ལེགས་གྲུབ་ཟིན་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་ནང་བཞིན་ཡུ་རོབ་ཉམས་ཞིབ་ལྟེ་གནས་ཁང་བཅས་ནས་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ཧྥ་རན་སི་དང་ཨི་ཊ་ལི། སྦེལ་ཇམ། འཇར་མ་ནི། སུད་སི། ཨོ་སི་ཀྲི་ཡ། ནེ་དར་ལེན་སི། དབྱིན་ཡུལ་བཅས་ནས་བོད་པའི་གཞོན་སྐྱེས་25་ཙམ་མཉམ་ཞུགས་གནང་འདུག་པ་དང་། གཞོན་སྐྱེས་ཁོང་རྣམས་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཐོག་ལ་ཟབ་ཁྲིད་གནང་འདུག། ཟབ་སྦྱོང་འདིའི་ཐོག་ལ་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་པའི་ལས་རོགས་བསྟན་འཛིན་ཀུན་མཁྱེན་ལགས་ཀྱིས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ངོ་སྤྲོད་དང་། རྒྱལ་སྤྱིའི་ཁྲིམས་ལུགས་ཐོག་ལ་མཁས་པ་ཁག་ཅིག་སྟེ། སློབ་དཔོན་ལྕམ་སྐུ་ཨེལ་ཝི་ར་རེ་ཌོན་ཌོ་རོ་ཌི་རི་གེས་ལགས་དང་། སློབ་དཔོན་སྐུ་ཞབས་ཇོ་ཤུ་ཝ་ཀ་སི་ཏེ་ལི་ནོ་ལགས། སློབ་དཔོན་སྐུ་ཞབས་ Francesco Palermo ལགས་བཅས་ནས་རྒྱལ་སྤྱིའི་ཁྲིམས་ཁང་གི་ནུས་པའི་སྐོར་དང་། རྒྱལ་སྤྱིའི་ཁྲིམས་ལུགས་དང་བོད་ཀྱི་གནད་དོན། ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་ཐོབ་ཐབས་སུ་ཞུ་གཏུག་གནང་བའི་དཔེ་མཚོན་ངོ་སྤྲོད་སོགས་གནང་འདུག། ལྷག་པར་དུ་ཟབ་སྦྱོང་འདིའི་ཐོག་ལ་ཚོགས་བཅར་བ་གཞོན་སྐྱེས་རྣམས་ས་གནས་ཀྱི་གནས་བབ་ལ་གཞིགས་ཏེ་སྡེ་ཚན་ཁག་ལ་ཆ་བགོས་ཀྱིས་མ་འོངས་འཆར་གཞི་ལག་བསྟར་ཁག་གི་ཐོག་ལ་གོ་བསྡུར་དང་སྤྱན་བསྟར་ཞུས་འདུག་པ་མ་ཟད། ཟབ་སྦྱོང་འདིའི་བརྒྱུད་ཨི་ཊ་ལི་ནས་ཚོགས་ཞུགས་གནང་བའི་བོད་པའི་གཞོན་སྐྱེས་གསུམ་གྱི་ཐོག་ནས་ཨི་ཊ་ལིའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གསར་འཛུགས་ཐུབ་པ་བྱུང་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་སྡེ་ཚན་སོ་སོ་ནས་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་འཆར་འགོད་ཁག་ལ་ལེགས་ཉེས་དགོངས་འཆར་གསུངས་པ་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ལྷོ་ཨེ་ཤི་ཡའི་གནད་དོན་ལ་མཁས་པ་སྐུ་ཞབས་གུན་ཐར་ལགས། ད་ག་ནང་བཞིན་ཨི་ཊ་ལིའི་བོད་རིགས་ཚོགས་པའི་ཚོགས་གཞོན་ཉི་མ་ལགས་བཅས་ནས་གཞོན་སྐྱེས་ནུས་སྟོབས་ཀྱི་ལས་རིམ་ལེགས་གྲུབ་བྱུང་བར་བསྔགས་བརྗོད་གནང་འདུག། ཐེངས་འདིའི་ཉིན་གསུམ་གྱི་ཟབ་སྦྱོང་ཐོག་ལ་པེ་རིས་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་། སྦྲ་སེལ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས། དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས། སུད་སི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་བཅས་ནས་གཞོགས་འདེགས་གང་ལེགས་གནང་ཡོད་པ་རེད་འདུག། ཡང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་རྡ་ས་ཁོར་ཡུག་གཙང་བཟོ་ཚན་པའི་གོ་སྒྲིག་འོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་མ་ཁག་ཅིག་ལ་ཤེས་ཡོན་ལྟ་སྐོར་གྱི་ལས་རིམ་ཞིག་གོ་སྒྲིག་ཞུས་གནང་འདུག། དེ་ཡང་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་མ་དང་ལྷན་བཅར་ཁྱིམ་ཚང་ཨ་མ་ལགས་རྣམས་རྡ་ས་ས་གནས་འགོ་འཛིན་ལས་ཁུངས་སུ་འབྱོར་བའི་སྐབས་སུ། ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གཙོས་པའི་ལས་བྱེད་རྣམ་པའི་ཕེབས་བསུའི་སྣེ་ལེན་དང་འབྲེལ། ཕན་ཚུན་འབྲེལ་ལམ་དམ་ཟབ་ཏུ་གཏོང་ཆེད་རྩེད་མོའི་བྱེད་སྒོ་ཁག་ཅིག་གོ་སྒྲིག་དང་ཉིན་གུང་གསོལ་ཚིགས་འདེགས་འབུལ་ཞུས་གནང་འདུག། ད་ག་ནང་བཞིན་ཉིན་དེར་སློབ་མ་རྣམས་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དུ་ལྟ་སྐོར་དུ་སྣེ་ཁྲིད་དང་སྦྲགས། སློབ་མ་རྣམས་ཕྱིར་སློབ་གྲྭར་ཕེབས་སྐབས་ས་གནས་འགོ་འཛིན་ལས་ཁུངས་ནས་ལག་དངུལ་ཕུལ་འདུག། ལས་རིམ་འདི་བཞིན་གཙོ་བོ་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ། སློབ་མའི་རྒྱུད་ལ་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་དང་བྱམས་བརྩེའི་རིན་ཐང་གོང་མཐོར་གཏོང་ཐབས་ལ་དམིགས་པ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་མཇལ་ཡོང་།